བཞག་བཞག་ཡིན། དེ་ལ་འདི་བྱས་ནས། དེ་ས། ཨོ་ད་ཆོག་མི་ཐུབ་གོ། ད་ཁོ་ཆུ་རྒྱས་པ་དེ་ང་ད་ཆུ་རྒྱས་མེད། ད་དང་པོ་རང་གཟུགས་པོ་བཀྲུས་ཡིན་པ། མགོ་པུ་ར་དེ་དང་པོ་རང་བཀྲུས་ཡིན། པུ་ར་ཡོད་སྣུམ་བི་ཆུ་ཡོད་མ་རེད། ཟིང་ཟིང་ཁོ་རང་རེད། སྐྲ་བཀྲུས་ན་ཡང་སྐྲ་ཕིར་གྱི་འདུག་གནམ་ལ་ཨ་ཡ། ནས་དེ་བཤལ་ཐུབ། ཧ་བ་ཅག་པ་འདི་ཧ་བ་ཅག་པ་ལ་སི་པའི་མེན་འགྲོ་གི། ཁ་ཤས། ཕ་གི་ལ་ཚ་བོ་འདུག་ཨ་ཡ་རྐང་པ། ཨ་ལེ་ལེ་ཅ་པལ་ཡང་། སུ་མིང་པུལ་ལ་ད་ཅ་པལ་ཨེ་འདྲས་ཅིག་འཛུལ་བཅུག་མེད་ཧ་གོ་མེད་ཅ་པལ་འཇུ་དང་པོ། ཕྱི་ལོ་སྤང་འདི་ག་ལ་ལ་ཡོད། ཨུ་ན་གོ་ད་གེ་མ། ད་ད་ཡོད་དེ་ཝི་ཊ་མིན་སའི་དྲན་པ་བྱེད་ཤིག་ཆུ་ནང་ལ་ཕྱི་ལོ། ཕྱི་ལོ་ཡོད་ཀྱི་རེད། ཕྱི་ལོ་ནང་ལ་ཐོག་ཡོད། སང་སེང་ལ། མ་ཅི་ལ་ན་མ་ཅི་ཨ། ད་འདི་པར་ད་རྒྱབ་ལོགས་ད་ཅི་ལ་མེད་ན། པར་ད་རྒྱབ་ལོགས་ལ་ཆེན་པོ་དེ་འདུག་ཨ་པེ། ཆེན་པོ་དེ་མ་ད་ངས་ཆུང་ཆུང་དེ་ལེན་ག་ཅི་ན། སྨན་ཆེན་པོ་ར་མིད་པ་ནས་འགྲོ་རོགས་ར་ཅིག་མི་འདུག་ད་རེ་བོམ་བོམ། སུ་མིང་བྱེད་ག་འགྲོ་ཡིན། སི་ཀི་ཊི་རྩེ་ག་འགྲོ་ཡིན་ཁྱོད་ཨ། སུ་མིང་བྱེད་ག་འགྲོ་ཡིན་འདི་ཤ་མ་དང་པོ། ང་དེ་མ་དགོས་ནི། ཨ། ང་ན་དེ་མ་དགོས། དེ་དགོས་མ་རེད་མ་ད་འདི་ཆུ་རྒྱག་ག་འགྲོ་ཡ་ར་བུ་ལུ་བུ་ལུ་བྱེད་ག་འགྲོ་ཡ་ར། མ་རེད། བུ་ལུ་བུ་ལུ་བྱེད་ན་འདི་ག་བ་རྩེད་མོ་རྩེ་དེ་ལ་པུས་མོ་ལྟོ་ད་པུས་མོ་པུ་ར་གང་ཚ་རི་པུས་མོ་གང་ཚ་རི་མོ་འདི་ལྟོ་ད། བུ་དེ། ཨ། ང་ད་ཆུ་སྐྱེས་རྒྱས་མེད་ད། ང་ད་ཁོ་རང་སུ་ཀུ་ཆུ་ཁོ་རང་སྐྱེས་རྒྱས། སུ་མིང་པུལ་ཆུ་བཙོག་པ་ལ་ག་རེ་སྐྱེས་རྒྱས་འོ་ར། ཡི་ཙི་ཁྱེད་དྲན་པ་བྱེད་ཤོག་ཨ། ཡི་ཙི་ཡི་ཙི། ཡ་ཡི་ཙི་ཁྱེད་མེད་འདྲ་ནོ། ད་ནི་ཡོ། ང་ཤེས་པས། ཁོ་ཕྱི་ལོགས་ཁོ་རང་པུ་ར་པི་ཨེ་ཏྲའི་བྱས་ཏེ་སངས་རྒྱས་ནི། ཇུ་ཏ་དེ་པི་མ། ཇུ་ཏ་དེ་རག་ཚ་དེ། ཇུ་ཏ་ནང་ལོགས་སའིཌ་ལ་བཞག་མ་ནས་ཕ་ཇོ་སུབ་ལ། ཡོད་རེད། སའིཌ་ལ་བཞག་གི་ཡོད་བསམས། ཇུ་ཏ་ལག་མ་ར། ཡེ་བཞག་གི་སོང་མ་ལ་ཕ་ཁྱི་འགྲོ། ཐུགས་རྗེ་ཆེ། ཨ་ནི་ག་ཅི་ཤོག་ཤོག་འགྲོ། ཡིན་ཤོག་དེ་བཞག་དེ་ཁ་སང་ནས་མ་དེ་བཞག་རེད། ཤེས་འདྲ་མི་འདུག་ཤོག་གི་ར། སང་གི་ཚོ་ག་ནས་དེ་ར་གི། ད་ར་མ་པི་དང་པོ་ཡག་གི་འདུག་ལོ་ད་ཕ་པི། ཕ་ཆུ་སའིཌ་ལ་འགྲོ། སངས་རྒྱས། བུ་མོ་གཉིས་གསུམ་ཅིག་འདུག་གཟུགས་པོ་བཀྲུ་ངེས། ཨ་མ་ཉི་མ་ཚ་བོ་འདུག་ད། སངས་རྒྱས་དེ་ཆུང་བ་ནང་འཛུལ་ཆུང་བ་ནང་། དེ་ཆུ་ཆུང་ཆུང་ལྡེམ་གྱི་མ་རེད། ལྡེམ་གྱི་མ་རེད་ལེ། སངས་རྒྱས་ཟིན་ཚེ་ནས་སུའི་མིང་བྱེད་ཀྱི་ལེགས་དེ་ད་ཡ་ཆུ་ནང་ལ་དེ་ཞེས་དེ་ཞེས། ཨ་ཆུ་དེ། ན་ལོག་གི་ནས་ན་ལོག་གི་ནས། ང་རྐང་པ་མ་རེད། སྐས་འཛེག་དང་སྐས་འཛེག་མི་འགྲོ་སྐས་འཛེག་མི། ཁྱེད་ཆུ་རྐྱལ་ག་འགྲོ་ལ་ལོ། བུ་ལུ་བུ་ལུ་འགྲོ་ལ་བ་ལོ་དེ། འཛུལ་ནི་མི་འདུག་སང་གི་ཆུ་རྐྱལ་ཡིན་འདུག་འདུག་སྐས་འཛེག་སྒང་ལ་བསྡད་དེ་ཤི། སངས་རྒྱས། ད་གཟུགས་པོ་བཀྲུས་ད་ད་ལོག་ཡ་ནང་ལ་ཁོ་རང་གཉིས། ཁོ་ཨམ་ཅོག་ཡག་པོ་མ་བདེ་པོ་བྱུང་ཡོད་ཀྱི་ར་མིན་ན། ཨམ་ཅོག་མ་རེད་ཤག་ཨ་ལེ། ཚེར་ཚེར། ཨོ་ཁེ་ཚེར། ཡ། ཨ་ཡོ་ང་མགོ་ན་སྐོར་འགྲོ་སོང་། གཟུགས་ཆུ་ནང་མ་འཛུལ་ར་དེ་དེ་ར། ཧིད་ཀི། ཨ་ཡོ་མགོ་ན་ཞེ་མེར་ལངས་སོང་ནི། འཁྲིག་པ་གི་ཡོ་ཞེ་མེར་ལངས་མ་ཚ་དེ་རིང་། མེ་རི་གོལ་སེར་པོ་དང་ཨོ་རེན་ཇི་ཀ་ལར། ག་འདྲ་སྙིང་རྗེ་མོ་ཤར་ཤར། དེ་གཙང་མ་བཟོས་ན་ད་མེ་ཏོག་དཔེ་སྙིང་རྗེ་མོ་ཤར་ཤར། ཨོ་རེན་ཇི་སེར་པོ་ཨོ་རེན་ཇི་སེར་པོ་རྐྱང་རྐྱང་རེད་ཤག་མེ་ཏོག་གཞན་པ་ཡང་ཀ་ལར་ཨོ་རེན་ཇི་སེར་པོ་འདྲ་རེད་ཤག་དེ་ག་རེ་དེ། གུར་དེ་ཚོ་ག་རེ་ཡིན་ན་ཧོམ་སི་ཊེ་འདྲ་བོ་ཡིན་ན་ག་རེ་ཡིན་ན་གུར་བཏིང་ཤག་ཤག་ཨ་ཡོ་ད་ལོག་ག་ད། ང་ཧེལ་མེཊ་གྱོན་མེད་མགོ་ན་སི། Girls come ལ། སླེབས་ཚར་རེད། ང་ནི་མགོ་ན་ནས་ཤི་རྒྱུ་བྱེད་དུ་ད། ཞོགས་ཀ་ཅིག་ཨའི་སི་ཀི་རིམ་ཟོས་ནས་གཞན་པ་དང་གོ་ད་ཟ་ཡོང་དུས། ཅི་དགོས་ནས་ད་ཡ་འདི་ག་ལ་སངས་རྒྱས་ཚེ་རིང་སླེབས་པ་ད་ཡང་ཁོ་རང་མེ་མདའ་སྐད་རྒྱག་ཡོད་ཞིག་འདུག་གི་འོ་དེ་སྐད་ཚ་བོ་ད་འོ་དེ་སྐད་ཀྱི་ཡང་གཅིག་ཆེ་ཉན་གྱི་མི་འདུག་མ་ཅི་ད་སངས་རྒྱས་ཨ་མ། མགོ་ཨེ་སྤྲོད་ནས་གི་འདུག་གཟུགས་པོ་བཀྲུ་ས་ལ་ག་རེ་འདི་སྒང་ལ་པུ་ར་བཀབ་ཡོད་ར་འོ་དེ་ཡིན་ས་རེད་ཨ་མ་ཧིཊ་གི་ན་ག་རེ་ཤིས། ཞོགས་ཀྱི་ཨའི་སི་ཀི་རིམ་རེ་ཞིམ་པོ་ར་མ། ཁོ་ཊི་ཤར་གོ་ཨ་པ། Yummy, yummy, dahi ice cream. ཁོ་རང་ཨའི་སི་ཀི་རིམ་འུ་ཆི་ལོ་ཆ་ར། ཡ་འདི་གཅིག་ཡ་མི་ད། ཕ་གི་ཏོ་ད་ཁ་ཤས། My mama is. ཁོང་དང་ཨ་མ་ལ། མ་འོངས་པ་ཡུ་ཊུབ་པར་ཏོ་ཨེགས་པེ་རི་མེན་ཊི་བྱེད་འདུག་ད། ཏོ་ར་ཕ་བྱེད་འདུག་ད། གོ་པྲོ་དེ་ཁྱེར་ར། ཁོ་རང་གི་རྩེད་མོ་དེ་ཁྱེར་ར། ཡུ་ཊུབ་སུ་འོ་དེ་བྷ་སི་ཀེ་ཊི་ནང་ལོགས་ལ་བླུགས་ཡོད་འོ་དེ། འཛུལ་ཡོང་ར་མི་འདུག་འདི་ག་ལ་བྷ་སི་ཀེ་ཊི་དེ་ཀྱ་ཀྱ་བྱེད་ནི། པར་རྒྱག་ཡག་པོ་ཞིག་རྒྱག་ཁོ་ཀེམ་ར་ལ་ཐེབས་དགོས་ར་ནི་འཛུལ་རྒྱུ། ཨོ་ནམ་གི་ཨོ་ཀེམ་ར་མི། ཚང་མ་ལོ་ལ་ཞོགས་པ་བདེ་ལེགས། ད་དེ་རིང་ང་སྨན་ཁང་ཨེཌ་མིཊ་རེད། འགྲིག་འདུག་ག་ཅི། དེ་སངས་རྒྱས་ཚེ་རིང་སློབ་གྲྭ་འགྲོ་ཡ་ར་མ་མ། མ་རེད། སློབ་གྲྭ་འགྲོ་ཡ་མ་རེད། སངས་རྒྱས་ཚེ་རིང་མེ་ཏོག་ཁྱིམ་ཤོད་ལ་ཟེར་རྒན་ལགས་ཀྱིས་མེ་ཏོག་སྟོན་དང་མ་མེ་ཏོག་སྟོན་དང་། Good. དེ་རིང་ཨེཌ་མིཊ་རེད་ར། ཨ་ནི་ཏ་རིག་21་སང་ཉིན་ང་གཤག་བཅོས་རེད་ལགས། ད་མི་དེ་ཚོས་ལབ་ན་ལས་སླ་པོ་རེད་ད་ལབ་ཀྱི་འདུག་ར། ལམ་སང་རེད། ཁག་པོ་བྱེད་ཡོད་མ་རེད་ལབ་ཀྱི་འདུག་ཡང་ཏིས་དངངས་སྐྲག་ར་ཏིས་ད་ལབ་ཀྱི་འདུག་ད་ལྟ་སངས་རྒྱས་སྐྱབས་ལ་ཌའི་རེག་འགྲོ་ཡིན་པ་ཞོར་ལ། ཆུ་ཚོད་9་པ་ཉིད་ལ་ཞོར་ལ་ས་ཨེཌ་མིཊ། ད་ག་ལྟ་ཡ་རེད་ད། འདི་བི་ཌིའོ་འདི་གཤག་བཅོས་བཏང་ཚར། ནང་སླེབས་ཚར། དེ་པུ་ར་མཉམ་དུ་དེ་བཟོས་ཡིན་ད་ལོ། ག་ཅི་ན་སྨན་ཁང་ལ་ཞེ་དྲག་ཞེ་དྲག་བཟོས་རག་མ་ར། བཟོས་ཆོག་ཡོད་ཀྱི་མ་ར་ཡང་། དེ་དམག་མི་སྨན་ཁང་ར། ང་ཚོ་དེ་ལ་ཡང་ཌེ་ཊི་རག་མ་སོང་ར། འོ་དེ་གི་དམག་མི་སྨན་ཁང་འགྲོ་ཡིན་པ། ཨ་མ་གདོང་འདྲེ་བཟོ་དོ། གདོང་འདྲེ་སྟོན་དང་མ་སྟོན་དང་། ཨ་མ་སྟོན་ག་ཨ་མ་གདོང་འདྲེ། ཨ་མ་གདོང་འདྲེ་ག་ཅི་སྟོན། ད་ག་སྨན་ཁང་ནང་སླེབས་ཡིན། བེ་ཌི་གཅིག་སྤྲད་སོང་ར། ད་དེ་བཤད་ཡོད་ད། ད་དེ་ག་ཅི་མ་སོང་ར། ཕོམ་འགྲོ་རྒྱག་ང་འདི་བཞིན་ད་དེ་ཨེར་ཕོན་གཅིག་གར་བི་ཌིའོ་ད་དེ་བཤད། ད་དེ་རིང་མཚན་ཆུ་ཚོད་10་པ་ནས་དེ་ཅི་གང་མ་ཟ་ཟེར། ཨ་ནི་དེ་ལ་དམག་མི་སྨན་ཁང་ལ་ཞེ་དྲག་ཞེ་དྲག་སྟོན་ཆོག་གི་མ་རེད། ཨ་ནི་འོ་དེ་གི་བེ་ཌི་འགྲམ་ལ་སླེབས་ར་དེ་ཤི་ནས་ཟེར་ཡོད། རྣམ་ཚོར་སྟོན་གི་སྟོན་གི་བྱོ། ཡ་ད་ད་ཌོག་ཊར་གི་ཆུ་ལ་ཌོག་ཊར་ཐུག་ནས་སླེབས་ཡིན། དགོང་དག་ཁ་ལག་ཟ་ཚར་ཡིན། ཨ་ནི་ད་ད་ནས་ཆུ་དང་འདི་ཅི་གང་མ་བཏུང་ང་ལ། ཨ་ནི་སང་ཉིན་གཤག་བཅོས་དང་ཤོས་ང་ཡིན་ལ་ཟེར། ད་ཌོག་ཊར་དེ་ཚོ་རའུན་ཌི་ད་རའུན་ཌི་ཚར་ནས་དང་ཤོས་ང་ཡིན་ལ་ཟེར། ཞེད་སྣང་དེ་འདྲ་ད་མི་འདུག་ད་ཡང་སེམས་པ་ཏིས་ཅིག་ཡང་ཨ་འདྲ་ཆགས་ཀྱི་ད་ཡང་དེ་འདྲ་འདུག་ར། ཨ་ཡ། ཡ་ད་ཡང་ལེ་ཟར་གྱི་འདྲ་དུར་བིན་ཁོ་རང་གི་དུར་བིན་ལབ་ཀྱི་འདུག་ད། འོ་དེ་གི་ལྟ་ནས་ལེ་ཟར་གྱི་ཅིག་རེད་ལ་ཟེར། 95%་ཀེ་སི་ལ་དེའི་ཁོ་རང་འགྲིག་འགྲོ་རེད་ལ་ཟེར། ཁ་ཤས་ལ་ཡང་དཔེ་ཞེ་རང་ཚ་བོ། འགྲིག་འདུག་དེ་ཞེ་རང་པི་ཅར་དེ་ཡོད་འདྲ་ཡིན་ན་ཡང་ཏིས་ཏིས་ཅིག་ཏུ་བོ་གི་རེད་ལ་ཟེར། སེམས་འདྲི་ཡོད་མ་རེད་ལ་ཟེར། འགྲིག་འགྲོ་ལ་ཟེར། ཨ་ནི་སེམས་འདྲི་མེད་ལ་ཏིས་ད་སེམས་པ་ཏིས་དེ་དུ་ར་ཞེ་ན་ཚ་བོ་ད་ཞེ་འདྲི་ད་བྱེད་ཀྱི་མི་འདུག་དཀོན་མཆོག་བཀའ་དྲིན་འགྲིག་འགྲོ་རེད་ར། ཡ་ཡ་ཚང་མ་ལ་ཞོགས་ཀས་ཐུག་གོ། ཞོགས་ཀས་གཤག་བཅོས་དང་འདྲ་ཅི་གང་མ་ཚར་བར་དུ་ཅི་གང་ཟ་ཡ་མི་འདུག་ཡ་ཡ། ད་ཏིས་ཉལ་བསྡད་པ་ད་སང་ཉིན་ཞོགས་ཀས་ལངས། ད་ཕེ་རེ་ཌོག་ཊར་ཁོ་རང་གི་སྐོར་ར་རྒྱབ་པའི་དེ་ད་ཆུ་ཚོད་10་པ་བར་དུ་ཚར་འགྲོ་ཡོད་ཟེར་ཕལ་ཆེར་ཧང་མ་ཟེར་ར། ཡ་ཡ། ཚང་མ་ལ་སང་ཉིན་ཐུག་སྙིང་རྗེ། ད་གཤག་བཅོས་བཏང་ལུས། ན་གི་འདུག་ལ་དེ་ཞིག་སྙིང་རྗེ། གཤག་བཅོས་བཏང་ཚར་རེད། ད་ནི་ཕེ་མི་ལི་ཝར་ཌི་ལ་ཡོད་རེད། ཚང་མ་ལ་ཞོགས་པ་བདེ་ལེགས། ད་དེ་རིང་གཤག་བཅོས་བཏང་ཚར་ནས་ཉི་མ་གཉིས་པ་རེད། སེར་པོ་སེར་པོ་འགྲོ་མཐོང་གི་འདུག་ད། ས་ཆ་ཁ་བཞི་ལ་ཡིག་གཏོང་སྤུས་ཤི་ར། རྡོ་སྟོན་ག་འདུག་རྡོ་ཨིན་འདྲ་མང་པོ་སྟོན་ཤི་སྟེ། རྡོ་ཁོ་རང་རེད་འདུག་ད་དཀོན་མཆོག་གསུམ་དཔེ་མ་སྲིད་མཁྲེགས་པོ་འདུག་ཡ། མཁྲེགས་རྡོ་ཨིན་འདྲ་མཁྲེགས་པོ་ཡོད་རེད་བསམ་མ་རྡོ་ཁོ་རང་ཡོད་ཕྱི་ལོགས་ཀྱི་རྡོ་ཡོད་ང་ཚོ། མོ་འདི་ནང་བཞིན་མཁྲེགས་པོ་འདུག་ཡ། འདི་ལའང་གདོང་པ་བཀྲུས། དང་པོ་ང་གཅིག་མ་དོན་རོགས་མ་གཅིག་གཅིག་སུ་རྒྱབ་རྒྱབ། པའིབ་ག་ར་ཤི་ནས་དེ་ཁེབ་སིང་བྱས་ཆོག་གཞན་པ་གཅིག་པ་ཁོ་རང་དོན་རོགས་མ་བྱེད་མྱངས། ད་ལྟ་ཆུ་ཁོལ་མ་དེ་བཏུང་འདུག་ད་དེ་རིང་ནས་ཁ་ལག་ནོར་མལ་ཟ་ན་འགྲིག་རེད་ལ་ཟ། དང་པོ་ད་པུ་ར་ཉི་མ་ཉིན་གང་ཟ་ཡ་མི་འདུག་ཆུ་ཚོད་6་པ་ནས་འབྲས་ཐུག་རྡོག་དེ་འདྲ། ཨ་མ་དང་སྐར་མ་ཁྱི་ལས་ཟེར། འབྲས་ཐུག་རྡོག་དེ་དེ་བཏུང་ཡིན་པ། ལ་བུ་མ་ནི་ཟ་ཡ་མི་འདུག་ཆུ་ཚོད་6་པ་དགོང་དག་ཆུ་ཚོད་6་པ་ནི། ཡ། དེ་སྟེ་གོ་ད། མེ་ད་ད་ངས་ནི་དེ་དགོངས་པ་རྒྱག་ཡིན་པ། ཨེན་ཊི་བའི་ཡོ་ཊིག་ཏེས་ར། ཨ་ནི་གཟུགས་མ་རྒྱག་པའི་ཏེས། ཏེས་དེ་བ་ད། ཏེས་ཅར་ཐུ། ཁེ་ཅི་རི་ལ་ཁེ་ཅི་རི་སྨན་ཁང་། དེ་ད་ཁེ་ཅི་རི་ཅིག་ཟའོ་ཞོགས་ཇ་ཁེ་ཅི་རི། པ་ལི་ད་འདི་ཟ་ལ་ད་ཞེ་གི་དུ་ཡང་། དེ་ཟ་གི་མེད་ལན་པ། ཁེ་ཅི་རི་ཡོད་ན་ཁེ་ཅི་རི་ཟ་གི་ལན་པ་དེ། ཨ་ཅི་གི་ཁེ་ཅི་རི་ཁྱེར་ནས་སོང་དེ་ཁོ་རང་དུ་འགྲོ། དྲི་མ་ད་ཞིམ་མདོག་ཁོ་ད་ལ་དྲི་མ་ཁོ་རང་ནི། དངོས་གནས་ཉེས་པ་ག་ལ་ཁོ་རང་རེད། ས་སང་ཐུག་ད་དེ་རིང་གཤག་བཅོས་ཀྱི་ཉི་མ་གསུམ་པ། ད་རིང་21ལ་ཞོགས་ཀྱི་གཤག་བཅོས་བཏང་ར་བ་ཡ། ད་ཁབ་ཡང་བཏོན་སྟེ་དེ་རིང་ཁབ་ཡོད་མ་ལ་ད་དེ་རིང་ནི་ཡ། དེ་རིང་ཉི་མ་གསུམ་པ་རེད། ཉི་མ་གསུམ་པ་རེད་ར། སྨན་ཁང་རུམ་དེ་འདྲ་གཅིག་ལ་ང་རང་གཅིག་རང་གཅིག་སུ་གཅིག་ཡོད་མ་རེད། ནད་ཁྲི་བཞི་འདུག་ར། ནད་ཁྲི་བཞི་འདུག་ནད་ཁྲི་བཞི་ན་ནད་ཁྲི་གཅིག་ང་རང་དེ་དེ། ཨ་ར། དང་པོ་མཚན་ད་མ་རེད། ཞོགས་ཀའི་ཆུ་ཚོད། དེ་རིང་ཞོགས་ཀའི་ཆུ་ཚོད་གཉིས་པ་འགྲོ་ཡིན་གྱི། ལོ་ཏིས་ཀྱ་ད་གཅིག་ཟེར་དེ་ཁ་རེ་གཅིག་ཆེ་གི་འགྲོ་ཡ། མཚན་པོ་ལ་ཇད་ཀ་རག་གི་འགྲོ་ཚོར་བ་ལས་སོ། ཨ་ཡོ། ད་ཡིན་ནི་མོ་བལ་ལྟ་ལྟ་ནི་ཚོད་ད། ཏིས་དགོངས་པ་རྒྱག་ཡིན་པ་དང་གི་ག་འདྲ་ཅིག་ཕྱི་ལོགས་ལ་དགོངས་པ་རྒྱབ་དེ་ཨ་ཡ། དེ་ཤུ་ལ་ཏི་ཉལ་ས་ན་དེ་ཨ་ནི་ཁ་ལག་ལས་ར། ཁིར་ལེབ་སོ། ཅི་ཀིན་འདུག་ཅི་ཀིན་སུབ་ཡོད་ཡོད་གི་བི་རུ་ཡོད་འདུག་ར། འབྲས་འདུག་དལ་འདུག་ཨ་ནི་ཅི་ཀིན་རྡོག་རྡོག་ད་ང་ཟ་མེད་ཤེས་ཀྱི་འདུག་ར། རྡོག་རྡོག་མ་ཟ་ལ་ཟ་དྲག་དྲག་གི་ཨ་ནི་སུབ་དང་འབྲས། ཁིར་ལེན་པ་ཟ་ཡིན། ཝ་ཊར་མེ་ལོན་འདུག་ཤིང་ཏོག་འོ་དེ་ཟ་ཡིན། ཁ་ལག་ད་ཡག་པོ་འདུག་རྗེས་ཁ་ལག་དཔེ་ཡག་པོ་འདུག་ཨ་ནི་གཤག་བཅོས་བཏང་ས་ཉིན་མོ་འདི་ལ་ད་ང་ཚོ་དགོང་དག་ཆུ་ཚོད་6པ་བར་དུ་གར་སྐུར་ས་མེད་ར། ཨ་ནི་འབྲས་ཀྱི་ཐུག་པ་སླ་པོ་དེ་འདྲ་བཏུང་ན་བཏུང་ལ། སུབ་གཅིག་པུ་བཏུང་ན་བཏུང་ལ། ཨ་ནི་འབྲས་ཐུག་པ་སླ་པོ་ཅིག་ཨ་མ་དང་ཁྱོ་བ་སེ་ནི་ཁྱེར་ལས། འོ་འདི་བཏུང་ཡིན་པ། ཨ་ཡོ། ཉི་མ་གསུམ་པ་འགྲོ་སོང་ར། དེ་རིང་གཅིག་པོ་ཁ་ལག་ཡག་པོ་བྱས་ནས་ཟ་ཡིན། འབྲས་ཐུག་སླ་པོ་གཅིག་འོ་དེ་སྐབས་སུ་ཉུང་ཉུང་ཅིག་ལོང་བཏུང་ཡིན་པ། ད་རིང་21དགོང་དག་ཨ་ནི་22ཀྱི་དགོང་དག་ཡང་ཞོགས་ཀས་དེ་ལ་དལ་དང་འབྲས་ག་ཅིག་ཁི་ཅི་རི་འདུག་ར། སྨན་ཁང་ཁོ་རང་ནས། འོ་དེ་ཁི་ཅི་རི་ཚྭ་ཉུང་མ་ཅིག་འདུག་ནད་པ་གི་ཁ་ལག་ཁོ་རང་རེད་ཤི་ར། འོ་དེ་བཏུང་ཡིན། བཏུང་ནི་འགྲོ་མ་ཉུང་ཉུང་ཅིག་བཏུང་ཡིན། ཡང་ཉིན་གུང་ལ་ཁ་ལག་འདི་འདྲ་བོ་ཅིག་ཟ་ཡིན་ར། ཁ་རེ་མ་ས་ལ་མེད་རྒྱུ་དེ་འདྲ་འདྲ་བོ་ཡ། དེ་ཁོ་རང་སྨན་ཁང་གི་ཡོད་ས་ནི་འགྲོ་མ་སོང་ང་ད་ཞེ་དྲག་ཡ། དལ་དང་དེ་ཅིག་ཟ་ཡིན་པ། ཨ་ནི་ཡང་འཐེན་ཐུག་བཟོས་ནི་ཁྱེར་ལས་ཤི་ཁྱོ་བ་ཡ། ཨ་ནི་དགོང་དག་འཐེན་ཐུག་བཏུང་ཡིན། ཡང་འཐེན་ཐུག་ལྷག་མ་ཡང་དེ་རིང་ཞོགས་ཀས་ང་ལ་བསྐྱར་ལོ་ལེན་པ། ང་འདི་པུ་རི་དང་འདྲེ་ས་ནི་འགྲོ་མ་སི་བེ་རེག་ཕ་སི་ད་དེ་སྨན་ཁང་ཁོ་རང་ཡག་པོ་འདུག་པུ་རི་དང་སྒོ་ང་དང་འདི་ཡ། ཡང་རྡོག་རྡོག་ས་ར་ཅིག་ཤེས་ས། ཨ་ནི་འཐེན་ཐུག་ལ་ཅ་ཀྱ་ཏྲ་གི་ཏྲབ་ཏྲ་ཏྲབ་ཏྲ་ཅིག་ཡག་པོ་བཟོས་ཤི་རང་ངས་ཁྱོ་བ་ཁྱ་འོ་དེ་ཁྱེར་ལས་སོང་། ཨ་ནི་ཁ་ལག་ཁམ་མི་འདུག་ལས་ཨ་ཅར་ཏིས་ཁྱེར་ཤོ་ལས་ཨ་ཅར་ཁྱེར་ལས་ཤི། འོ་དེ་མཉམ་ལ་དེ་རིང་ད་ཁ་ལག་ཡག་ཤོས་ཟ་ཡིན་ད། གཤག་བཅོས་བཏང་ཚར་དེ་དེ་རིང་ཡག་པོ་ཟ་ཡིན་ད། དེ་རིང་ཆབ་གསང་འགྲིག་གི་ཡོད་ཀྱི་རེད་ཕལ་ཆེར། དགོང་དག་བར་དུ་ཡ། ད་ཉི་མ་གཤག་བཅོས་བཏང་ནས་བྱས་ད་ཆབ་གསང་འགྲོ་མ་སོང་ད། ཡ་དེ་ཨ་ནི་སང་ཉིན་ཆུ་ཚོད་10པ་རྗེས་ལ་ཌི་ཅར་བཏང་གི་ཡིན་ལ། ད་10པ་རྗེས་ལ་ཤར་མ་གཏོགས་ད་ཤོག་གུ་དང་པྲོ་སེ་སི་འགྲོ་གི་འགྲོ་གི་ཀམ་སེ་ཀམ་6པ་ཟིན་འགྲོ་གི་འདུག་ར། དེ་ལ་ད་ངས་ཨ་ཅག་གཅིག་གནས་འདུག་ར། འོ་འདི་ཡང་ཌི་ཅར་བཏང་གི་ལ་6པ་ཟིན་དགོང་དག་བར་དུ་ཡོད། ད་ཕལ་ཆེར་ང་ཡང་6པ་ད་ཟིན་འགྲོ་ར། ས་ནི་ཐུག་གོ། ནང་ལེན་ཐུག་གོ་ད། ཨེ་འོ་ད་དེ་དེ་ནི། དེ་དེ་ནི་ཐང་ཅེས་ལས་ཅོ། ད་གཟུགས་ཏིས་ཏིས་རྒྱག་གི་འདུག་ར། ཤེ་རང་ཚོ་དེ་འདྲ་གི་རྒྱག་གི་མི་འདུག་ནས་ཁབ་ཏུ་བྲོས་སྤྲད་ཅིག་ཡོད་དེ་སྐབས་སུ་ཏིས་ན་གི་འདུག་ད་དེ་སྨན་ཁང་ལ་ཁ་ལག་ཞིག་སྐྱེལ་ག་ལེ་ཡིན་པ། My favorite pork chop. སྙིང་རྗེ། ད་དེ་རིང་ཨོ་སི་འདུག་མོ་རང་ཡ་དེ་འོ་འགྲོ་ཨོ་ཞིག་འདུག་ནི་ཁ་ལག་ག་རེ་ཟ་ཡིན་པས། ཁྱོད་རང་ག་རེ་ཟ་ཡ་འདོད་པ་ཡོད་ན་ཁྱེད་ངེད་ཀྱིས་ཁྱེད་མགོ་ལ་ཡིན་པ། ཡིན་ནའི་འབྲས་དལ་མ་ནི་བཟོས། ཨ་ནི་ང་འབྲས་དལ་བཟོས་མ་ཉིད་ཀྱི། ངའི་ཕེ་ཝ་རིཊ་འབྲས་དལ་བྱས། ཞིམ་ཤོས་རེད། འབྲས་དལ་ཞིམ་ཤོས། པོག་ཆུ་མོ་རང་གི་ཌི་མན་ཌི་རེད། པོག་ཆུ་གོ་སི་ནང་ལ་ང་ཚོ་བཏབ་ཡོད་ར། ཨ་ནི་པོག་ཆུ་ཌ་རའི་བྱས་ས་ར། ཌ་རའི་ཕ་རའི་བྱས་ར་ནི་ཡིད་པ་ལུག་ནི་ཁྱིན་ཤོ་ལ་ས། ཡིད་པ་ལུག་ནི་ཁྱིན་འགྲོ་ཡ་ནི། ཡིད་པ་ལ་ན་འདིར་དུ་ད་ཅིག་དྲི་མ་ཚོར་བ་ཞུ་ཅིག་རུལ་སྐྱོ་རུ་ཞིག་ འདུག་སེ་དྲི་མ་སྣོམ་ན་ད་རིལ་ས་རེད་དངོས་གནས་འོ་རེད། ཡིན་ན་ད་ཁོ་མོ་རང་བཟོས་ཚར་ན་ཞིམ་པོ་འདུག་ད། ད་དེ་རིང་འོ་སུ་འདུག་སྙིང་རྗེ། སང་ཉིན་ཕལ་ཆེར་སྨན་ཁང་ནས་བཏང་ད་ཁོ་རེད་ནང་ལ། ད་ང་ད་ལྟ་ནང་འགྲོ་ནས་ནང་གཙང་མ་བཟོ་དགོས་ཡོད། གཞན་པ་ཡང་བཀའ་བཀྱོན་རག་གི་རེད་ཞོགས་ཀས། གཙང་སྦྲ་ཡོད་རེད་ད། ཡང་སྙིང་རྗེ་མོ་གཙང་སྦྲ་ཡོད་ར། འོ་དེ་ཅི་ནང་གཙང་མ་རེད་བཞག་མི་འདུག་གཉིད་མི་འདུག་ལབ་ཡོད་རེད་ཡང་། ད་ངས་སང་ཉིན་ནས་བི་ལོག་སྟོན་དགོས་ལ། སྙིང་རྗེ་སྐྱེ་དམན་ལ་ག་འདྲས་རོགས་པ་བྱེད་དགོས་ཡོད་ལབ་ཅོ། Best husband ག་ཅིག་ཨེ་ཝོར་ཌི་དེ་ངས་ཐོབ་པའི་ཊ་རའི་བྱེད་ཀྱིན་འདུག་ལོ། སང་ཉིན་ནས་བི་ལོག་ནང་སླེབས་ཀྱི་རེད་ད་ལོ། ཨ་ནི་རྗེས་ལས། ཁ་ཅིག་གད་མོ་ཤོར་མ་བསྡད་ཕ། གྲོགས་པོར་གད་མོ་ཞེ་དྲག་མ་ཤོར་ན་གི་རེད་ལབ་སོང་ད་ཡ། ཇུ་ལི་སི་ཊར་ཊིང་ལ་ལབ་དགོས་རེད་ཝེ། ཅང་མེད་ད་ས། अच्छा, देवा के ऊपर में किया है ना? देवा के ऊपर छेद, एक इधर एक छेद, चार छेद किए। अभी नहाने से थोड़ा जल रहे हैं ना? और इससे जलते। नहाने से आपका ये सारे निकल जाए। अच्छा, डॉक्टर दिखाने से पहले नहाना है? नहीं, नहीं, अभी ऐसे दिखाने के बाद ना? हाँ, ऐसे बोला ना ये। ད་དེ་རིང་ཌི་ཅར་ཇི་སྤྲད་ཀྱི་རེད་ལབ་ས། དེ་ནང་ལ་འདི་མ་ཏི་གར་སྐྱོད་དེ་ནི་ཀོ་སི་ར་ཀོ་ནི་དེ་གཙང་མ་བཟོས་ས། ངས་ཁྱོ་མོ་བལ་ལ་ཕར་བཏང་བ་ནི་ཅེ་ཀ་བར་ལ་དེ་ངས་བུ་མོ་གྲོངས་མཁན་གྱི་པར་ཆ་ཞིག་ད་དེ། ངའི་བུ་མོ་གྲོངས་མཁན་མིང་བསྟན་འཛིན་ཆོས་བཟང་རེད། ཨ་མ་ནི་པེ་མེ། ད་ནང་ལེན་ཐུབ་ལོ། ལྟོ་གོས་ནི་ལྟོ་གོས་སུ་རྒྱག་གི་འདུག་ཡ། ད་ཌི་ཅར་ཇི་ལ་ད་ཀམ་སེ་ཀམ་ཆུ་ཚོད་དང་པོ་གཉིས་པ་བར་དུ་འགོར་གྱི་ཡོད། ད་ལྟ་ད་ཆུ་ཚོད་10་དང་ཕྱེད་ཀ་9་དང་ཕྱེད་ཀ། སྨན་ཁང་སྟོང་པ་རེད། ཕེ་མི་ལི་ཝར་ཌི་སྟོང་པ་རེད། ཨ་ནི་ཕ་གི་ལ་ཨོ་ཕི་སར་ག་ཅིག་ཝར་ཌི་འདུག་ཨོ་ཕི་སར་ཕེ་མི་ལི་ཝར་ཌི་ཡོ། འོ་དེ་ལ་སྐྱེ་དམན་ཅིག་འདུག་ཧ་ཡོ་ནང་སླེབས་ཚར་ཡིན། ཌི་ཅར་ཇི་བཏང་ཡིན་ལ་དེ་དུས་ཚོད་ཞེ་པོ་འགོར་གྱི་འདུག་ཨ་ཡོ། ང་ནི་ནང་ལ་སླེབས་ཡིན་ར། ངའི་ཧས་བེན་གྱི་གའོ་ལ་ཁྱི་ལས་ཟ་བ་ཌི་ཅར་ཇི་སྨན་ཁང་ནས་སི་ཀུ་ཊི། ཊེག་སི་བུག་ཅིག་ལེན་འདི་དོ་ཡ། ད་ག་ལེ་ག་ལེ་སོབ་སོབ་ཅིག་ནི་ཡ། ཚ་གི་འདུག་ཚ་ཤ་གི་འདུག་སབ་ར་གི་འདུག་ད་གཟུགས་པོ་གཅིག་བཀྲུས་ང་དང་པོ་ཡ། ཆུ་ཚ་བོ་བཏོན་རོགས་ལེ། གཟུགས་པོ་གཅིག་བཀྲུས། ནང་ཞེ་པོ་དྲན་དཀོན་མཆོག་གསུམ་སྨན་ཁང་ལས། དེ་ནི་ཡ། སྨན་ཁང་ལ་དེ་སུ་གཅིག་ཡོད་མ་ར། མིན། ནམ་རྒྱུན་ད་སུ་གཅིག་ཡོད་མ་ར། ད་སྐྱིད་པོ་ད་སྐྱིད་པོ་སྐྱིད་པོ་འདུག་ད་ར་ཁུ་སིམ་པོ་འགྲོ་ཡིན་ན་ཡིན་ད་སྨན་ཁང་དེ་ར་མང་ང་ཉེས་པ་ཆགས་ནི་འགྲོ་ཡོ། འདི་གས་རེད་ཤི། སྐྱིད་པོ་ཁྱོན་ནས་མི་འདུག་ལ་ཨེ་ཅོ་ཨ་ཡོ། འདི་ལྟར་མ་ཤི་ནི་གོ་ར་སྨན་ཁང་ལ་སྨན་ཁང་འགྲོ་ནི་སྐྱིད་པོ་བཏང་ག་འགྲོ་གོ་མ་ར། ནད་པ་ཡིན་ན་འགྲོ་གོ་ར་ད་ཨ་ཡོ་དངོས་གནས་ཁོ་ར་ནད་པ་རེད་ཤི། སྨན་ཁང་ཁ་ལག་དང་པོ་ར་ནད་པ་ཁ་ལག་ཁོ་ར་རེད་ཤི།